ཀརྨ་པ་དང་པོ་དུས་གསུམ་མཁྱེན་པ་གིས་ཆོས་པ་ཟེར་བ་དེ་བློ་སྣ་ཐུང་ངེ་བ་བག་ཚ་རེ་བ་ཞིག་དགོས་ཟེར་གསུངས་འདུག་བ། བློ་སྣ་ཐུང་བློ་སྣ་ཐུང་ཟེར་བའི་སྐབས་སུ། ད་ལྟ་ཡོད་ན་འགྲིག་གི་འདུག་ད་ལྟ་ཟ་རྒྱུ་ཡོད། ད་ལྟ་འཐུང་རྒྱུ་ཡོད་ཙམ་ཅིག་ཡོད་ན་འགྲིག་གི་འདུག་ཟེར་ནས་ཅིག་ད་ཆུ་ཚོད་1་གི་རྗེས་ལ་ཕལ་ཆེར་བསྡད་ཀྱི་ཡོད་མེད་ཅི་ཤེས། ཕྱི་དྲོ་ཆུ་ཚོད་3་པ་4་པ་ནས་ང་བསྡད་ཡོད་མེད་ཅི་ཤེས་བསམ་པ་ཅིག་གིས་མི་རྟག་པའི་འདུ་ཤེས་བློ་ལ་ཉེ་བར་བཞག་ནས་བསྡད་མཁན་ཅིག་ཡོད་ན་ཆོས་པ་རེད། བློ་སྣ་ཐུང་ཐུང་ཅིག་བག་ཚ་རེ་བ་ཟེར་དུས་འཇིགས་ཞུམ་དང་བཅས་པའི་ཐོག་ནས། འོ་དེ་འདྲ་ཅིག་འཆི་བ་མི་རྟག་དྲན་པ་ཞིག་དགོས་ཀྱི་ཡོད་རེད། དེ་མེད་ཚར་ན་ང་ཚོས་འཆར་གཞི་མང་པོ་བཏིང་ཡོད་རེད། སང་ཉིན་མི་དགོས་2021་གི་དུས་ཚོད་ཡང་ད་ལྟ་ནས་གྲ་སྒྲིག་བྱས་པ་རེད། ད་མ་གཞི་སྒྲིག་ད་སྒྲིག་དགོས་ཀྱི་རེད། མ་སྒྲིག་ན་དཀའ་ལས་ཁག་པོ་རེད། དེ་སྒྲིག་དགོས་ཀྱི་རེད། མ་གཏོགས་ག་དུས་ཡིན་ན་ང་ཤི་འགྲོ་གི་རེད། བསྡད་བསྡད་པ་ན་དེ་ཚང་མ་སྨྱོན་པ་ཆགས་འགྲོ་གི་རེད། ལས་ཀ་ཅིག་བྱེད་དགོས་ཟེར་ན་ཨ་བོ་བྱེད་ལོང་ཡོད་མ་རེད་གོ། ང་ཚོ་སང་གནངས་ཤི་འགྲོ་མི་ཡོང་ཟེར་ལབ་དེ་ལས་ཀ་དེ་དཀའ་ལས་ཁག་པོ་རེད། ད་སྒྲིག་ད་སྒྲིག་དགོས་རེད་བ། ཡིན་ན་ཡང་སེམས་པ་ནང་ལ་ཡང་ཅིག་བག་ཅིག་དགོས་ཀྱི་རེད་བ། ཆོས་པ་གི་བག་ཅིག་ཁ་ཆེའི་ཆོས་ལུགས་ནང་ལོགས་ལ་ཡ། སྤྱིར་བཏང་ང་ཚོ་ཟེར་ན་ད་དོ་དགོང་གཟིམ་འཇག་ནང་སང་ཉིན་ཐུག་ཡོང་ཟེར་ལབ་ན་དེ་ཁ་ཆེའི་ཆོས་ལུགས་ལ་ཡ། ཁ་ཆེའི་ལྷ་ཡི་བཀའ་དང་འགལ་ཏེ་ཡོད་རེད། དེ་ཟེར་གྱི་འདུག་བ། འདྲ་ཆགས་པོ་འདྲ་ཞིག་ཡོད་རེད། ག་རེ་ཟེར་ན་སང་ཉིན་ཐུག་ཡོང་ཟེར་ཡ་གི་སང་ཉིན་ཐུག་ཡ་ལ་ཁྱོད་རང་ལ་དབང་ཚད་མེད་པ། དེ་སྟོན་པ་ཁོ་རང་གིས་ང་ཚོ་སང་ཉིན་ཐུག་ཡག་གི་གོ་སྐབས་དེ་སྤྲད་མ་སྤྲད་དེ་སྟོན་པ་ལ་རག་ལས་ཀྱི་རེད་མ་གཏོགས། ཁྱེད་རང་ང་ཚོ་སང་ཉིན་ཐུག་ཡོང་ཟེར་ཏེ་ག་འདྲ་ཟེར་བྱས་ནས་སང་ཉིན་ཐུག་ཐུབ་ཀྱི་ཡོད་པ་ཁྱོད་ལ་གདེང་ཡོད་པས། དེ་ཟེར་ཡོང་དུས་ཨ་འོ་བདེན་པ་འདྲ་ཞིག་འདུག་བ་བསམ་བསམ་འདྲ་ཞིག་འདུག་བ། དེ་རེད་བ། དངོས་གནས་ང་ཚོ་ལས་སླ་བ་དེ་གཟིམ་འཇག་ནང་སང་ཉིན་མཇལ་ཡོང་ཟེར་ག་ཅིག་རེད་བ། སང་ཉིན་ཆུ་ཚོད་ག་དུས་7་པ་ལ་ཐོག་ཐུག་ཡོང་ཟེར་ག་ཅིག་ཆ་ཚང་ཏག་ཏག་ཁོ་རང་བསྒྲིགས་བཞག་རེད། ཡིན་ན་ཡང་ཁ་ཆེ་ཆོས་ལུགས་ནང་ལ་ཡང་དེ་ལབ་ན་སྟོན་པའི་བཀའ་དང་འགལ་གྱི་ཡོད་རེད། དེ་འདྲ་ལབ་རྒྱུ་ཡོད་མ་རེད། ང་ཚོ་སྟོན་པས་ཀྱིས་སང་ཉིན་ཐུག་ཡག་གི་གོ་སྐབས་གནང་ན་ཐུག་ཡོང་། ཨོ་དེ་ལབ་དགོས་རེད། དེ་ཡག་པོ་རེད་འདུག་བ། མི་རྟག་པ་དྲན་ཡག་འདྲ་ཞིག་རེད་འདུག་ད་སྟོན་པ་དེ་ང་ཚོ་སྟོན་པ་དེ་ག་བ་བཞག་ན་འགྲིག་རེད་བ། སྟོན་པ་དེ་མི་རྟག་པ་ཆགས་ཀྱི་ཡོད་རེད། མི་རྟག་པས་ཀྱིས་ང་ཚོ་ལ་གོ་སྐབས་སྤྲད་ན་ཨོ་དེ་ནི་ཐུག་གོ། མི་རྟག་པས་གོ་སྐབས་མ་སྤྲོད་ན་དེ་ནི་བའི་བའི། ད་ལྟ་ནི་བ། ཚེ་ཕྱི་མ་ལ་ཡང་ཡང་མཇལ་བའི་སྨོན་ལམ་ཡོད་ཟེར་དེ་ལྟར། ལས་སླ་པོ་ར་བློ་བདེ་པོ་འདྲ་ཞིག་འདུག་བ། ཁོ་སང་ཉིན་ཐུག་མཁན་ང་འགྲོ་ཚར། ཐུག་ས་དེ་བསྡད་དེ་ཡོད་ན་ཨོ་ད་ཡག་པོ་འདུག་ཁོ་མི་རྟག་པ་དྲན་བཞག་བསམ་བསམ་འདྲ་པོ། ཁོ་རང་ལ་ཡང་ཅིག་བག་ཆགས་གསར་པ་ཅིག་བཞག་ནས་ཨོ་དེ་འདྲ་བསམ་བློ་བཏང་དགོས་ཀྱི་འདུག་བ་བསམ་བསམ་འདྲ་པོ་ཞིག་ང་ཚོ་ཚེ་ལ་ངེས་པ་ཡོད་མ་རེད། ག་དུས་བཤད་བསྡད་པ་ན་ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་མེད་རེད་ཟེར་བཤད་བཤད་བསྡད་ཡོད་རེད་མ་གཏོགས་སེམས་པ་ནང་ན་དཀའ་ལས་ཁག་པོ་འདུག་བ། སང་ཉིན་བསྡད་ཡ་གྲ་སྒྲིག་བྱེད་ཀྱི་འདུག་གནངས་ཉིན་བསྡད་ཡ་གྲ་སྒྲིག་བྱེད་ཀྱི་འདུག་ལོ་གཞུག་མ་ལ་ཁང་པ་རྒྱག་ཡ་གྲ་སྒྲིག་བྱེད་ཀྱི་འདུག་དེ་ལོ་གཞུག་མ་དེ་ལ་ཡང་མོ་ཊ་ཉོ་ཡ་གྲ་སྒྲིག་བྱེད་ཀྱི་འདུག་དེ་ལོ་གཞུག་མ་དེ་ལ་ཡ་དེ་ནས་ཅིག་ད་ཁོ་རང་བང་བསྒྲིགས་ནས་ཅིག་ཤོག་གུ་འདའ་ག་ཙ་ཅིག་གི་ཤོག་གྲངས་ཕལ་ཆེར་18 19་ཅིག་ད་བྲིས་བཞག་ཡོད་རེད། 2020་གི་འཆར་གཞི། 2025་གི་འཆར་གཞི། ཕལ་ཆེར་2060་གི་འཆར་གཞི་བྲིས་བཞག་ཡོད་རེད། རེད་འདུག་བ། ཁྱད་པར་ཡོད་མ་རེད། ཚེ་དབང་ཞུ་ཆོག་གི་རེད་ཟེར་ག་ཅིག་རོ། སངས་རྒྱས་ཚེ་དཔག་མེད་སྒྲུབ། ཚེ་རིལ་རྒྱགས་ཚད་ཟ། ཚེ་ཆང་རྒྱགས་ཚད་འཐུང་བཞག་ན་ཚེ་རིང་འགྲོ་གི་རེད་བསམ་བསྡད་པ་དེ་ཙམ་ཞིག་རེད། དེ་ཡིན་དུས་ཁོ་ཚོས་ཟེར་ཡོང་དུས་ད་ལྷ་ཡི་སྣང་བ་ཡོད་ན་སང་ཉིན་ཐུག་གི་རེད། འོ་དེ་ཡིན་དུས་ང་རང་གཉིས་སང་ཉིན་ལྷ་ཡི་ཐུག་ཡག་གི་གོ་སྐབས་གནང་ན་ང་གཉིས་ཐུག་གོ་ཟེར་ཡོང་དུས་ཅིག་ཡིན་ན་ཡིད་ཆེས་ཡོད་དེ་ཅིག་ང་ཚོ་གི་རེད་བ། ཆོས་བརྒྱུད་ད་ལྟ་གྲུབ་སྐད་ཆ་ཁ་ཁ་རེད། དེ་ཕར་གཡུག་ཞོག་ད་ལྟ་གྲུབ་སྐད་ཆ་བཤད་ཀྱི་ཡོད་མ་རེད། ཡིན་ནའང་མི་ཡི་སྤྱི་བཏང་གི་རང་བཞིན་ཉིད་ཀྱི་ཅིག་བསམ་བློའི་འཁྱེར་སོ། ཅིག་མི་དང་མི་གི་བར་ལ་འབྲེལ་བ་བཞག་སྟངས་དང་འདུ་ཤེས་ཀྱི་ཐོག་ནས་བྱ་བ་གང་ལ་ཡང་ཅིག་འགོ་བཙུགས་ཡ་དང་མཇུག་སྐྱེལ་ཡ་དང་ཅིག་གི་དེ་འདྲ་གི་གཞུང་སྐྱོང་ཡ་ལ་སོགས་པའི་ཐོག་ལ་བསམ་བློ་བཏང་སྟངས་དེ་ང་ཚོ་ལ་གོ་རིམ་ཅིག་དགོས་ཀྱི་རེད་བ། དེ་འདྲའི་ཐོག་ལ་བསམ་བློ་བཏང་ཡོང་དུས་ཅིག་ལམ་སང་ཐག་ཆོད་པ་འདྲ་ཞིག་ང་ཡང་ཐུག་ཡོང་ཨ། སང་ཉིན་དེ་བྱས་གཏོང་ཨ། གནངས་ཉིན་དེ་བྱས་གཏོང་ཨ་ཟེར་བཞག་ན་ཏོག་ཙམ་ཅིག་དུས་རྒྱུན་དུ་མི་རྟག་པ་ལ་ཡ་ཡིད་ཆེས་ཞེ་དྲག་མེད་དེ་ང་འདྲ་བོ་ཞིག་ཅིག་ལམ་སང་ཐག་ཆོད་པ་ཅིག་གི་འཆི་བ་ཡོང་གི་མ་རེད་བསམ་པ་ཅིག་གི་གདེང་འཇོག་འདྲ་བོ་ཅིག་ཡོད་པའི་བཟོ་འདྲ་ཅིག་བཤད། ད་རྣལ་འབྱོར་པ་ཅིག་གི་རླུང་སེམས་འདུ་འབྲལ་ལ་ཆུད་དེ་ངེས་ཅིག་ཡིན་ན་ནི་གནས་ཚུལ་ལོགས་ཀ་རེད། ཁོ་འཆི་བདག་སོ་སོས་ཧ་གོ་གི་ཡོད་རེད། ག་དུས་ཤི་མ་ཤི་དེ་དེའི་གནས་ཚུལ་ལོགས་ཀ་རེད། དེ་འདྲ་ཅིག་གི་གནས་ཚུལ་སླེབས་ཐུབ་ན་ད་ཡག་པོ་རེད་བ། དེ་རེད། ལས་རླུང་དབུ་མ་ལ་ཚུད་ཚར་ན། དེ་ནས་ཁོ་ཤེས་ཐུབ་ཡོད་རེད། དཔེར་ན་ང་ཚོ་ལོ་གསུམ་ཕྱོགས་གསུམ་ལ་སྒྲུབ་པ་ཞུ་མཁན་ཐམས་ཅད་ཀྱིས་པཎ་ཆེན་ནཱ་རོ་པ་གིས་ད་ལོ་གསུམ་ཕྱོགས་གསུམ་ཟེར་ཡོང་དུས་ལོ་གསུམ་ཟླ་བ་ཡར་ངོའི་ཕྱོགས་གཅིག་མར་ངོའི་ཕྱོགས་གཅིག་ཡར་ངོའི་ཕྱོགས་གཅིག་བྱེད་དུས་ལོ་གསུམ་དང་ཟླ་བ་གཅིག་དང་ཕྱེད་ཀ་རེད། དེང་སང་ཡང་སྐད་ཆ་གསར་པ་ཅིག་ལ་ལོ་གསུམ་ཟླ་གསུམ་བདུན་གསུམ་ཞག་གསུམ་ཆུ་ཚོད་གསུམ་སྐར་མ་གསུམ་སྐར་ཆ་གསུམ་ཟེར་དེ་རེ་བཤད་ཀྱི་འདུག་བ། ནཱ་རོ་པ་ལས་ལྷག་ཕེབས་བསྡད་མཁན་དེ་འདྲ་མང་པོ་འདུག་ ཨོ། དེ་འདྲས་ང་ཚོ་བཟོ་བཅོས་བཏང་དགོས་ཡ་མི་འདུག་དཔེ་ཆ་ནང་ལ་ག་རེ་ཡོད་པ་དེ་རང་འཇགས་བཞག་ན་འགྲིག་གི་རེད། མི་ལ་མགོ་སྐོར་ནས་སྐད་ཆ་དེ་འདྲ་བཤད་དགོས་ཡ་གང་མི་འདུག་བ། ལོ་གསུམ་ཟླ་གསུམ་ཞག་གསུམ་བདུན་གསུམ་ཟེར་དེ་ཚོ། འོ་དེ་འདྲ་དེ་མེད་པ་དེ་ཁོ་རང་གཅིག་གི་ལས་རླུང་དབུ་མ་ལ་ཚུད་ཡ་གི་ད་ཁོ་རང་ཟབ་མོ་ནང་དོན་ནང་ལོགས་ལ་ཡ་གསལ་ཞིང་གསལ་བ་ཡོད་པ་རེད། འོ་མི་བསྐྱོད་རྡོ་རྗེ་གི་རླུང་སེམས་གཉིས་མེད་ཀྱི་འགྲེལ་ཆེན་རྣམ་བཤད་ཆེན་པོའི་ནང་ལ་ཡོད་པ་རེད། དེ་འདྲ་ཅིག་གི་ཐོག་ལ་བསམ་བློ་བཏང་ཡོང་དུས་རྣལ་འབྱོར་པ་གི་ལས་རླུང་དབུ་མ་ལ་ཚུད་ཡོང་དུས་དེ་ནི་ལོ་གསུམ་དང་ཟླ་བ་ཡར་ངོའི་ཕྱོགས་མར་ངོའི་ཕྱོགས་ཡར་ངོའི་ཕྱོགས་གཅིག་ལ་ཡ་ད་རྣལ་འབྱོར་མངོན་དུ་བྱེད་ཐུབ་ཡ་གཅིག་གི་རྣལ་འབྱོར་ཤིན་ཏུ་ཕྲ་བའི་གཉུག་མའི་རྣལ་འབྱོར་ངོ་འཕྲོད་ཐུབ་ཡ་གཅིག་གི་གནས་ཚད་དེ་ལ་ལོ་གསུམ་ཕྱོགས་གསུམ་ཟེར་ནས་ཕ་ཡི་ད་ཆ་ནོར་ཕྱོགས་ག་ས་ཕྱོགས་ཡར་ངོའི་ཕྱོགས་མར་ངོའི་ཕྱོགས་ཡར་ངོའི་ཕྱོགས་བསྡོམས་ན་ཟླ་བ་ལོ་གསུམ་དང་ཟླ་བ་གཅིག་དང་ཕྱེད་ཀ་འོ་ཕྱེད་དང་གཉིས། འོ་ད་དེ་འདྲའི་ཟླ་བ་ལོ་གསུམ་དང་ཕྱེད་དང་གཉིས་རེད། དེ་འདྲའི་ཅིག་གི་ཐོག་ལ་ད་གྲུབ་པ་དེ་གནས་ཚུལ་དེ་སོ་སོ་རེད། དེ་མ་ཡིན་ན་ད་ལྟ་ང་ཚོ་འདིའི་སྐབས་སུ་གསུངས་པ་ལྟ་བུ་གི་རྨི་ལམ་སྒྱུ་མ་དོན་ལ་ཡོད། དེས་ན་སྐྱོ་བ་ཅན་ལ་གཅིག་པུར་ག་ས་ཁོར་ཡུག་ཆགས་སྡང་འདྲེས་པ་ཀུན་སྤྱོད་ལ་ཟེར་དུས་མི་རྟག་པའི་འདུ་ཤེས་བྱས་ནས། ད་ང་ཚོ་ཚེ་འདི་རྟག་པ་ཡོད་མ་རེད། བརྟན་པ་ཡོད་མ་རེད། ག་དུས་ཤི་ཡོང་ངེས་པ་ཡོད་མ་རེད་བསམ་པའི་གི་བཀའ་གདམས་པའི་བླ་མ་གོང་མ་ཚོ་གིས་དེ་ནི་མི་རྟག་པའི་འདུ་ཤེས་ལ་གཙོ་བོར་བཞག་ནས་མ་ཡེངས་མ་ཡེངས་འཆི་བ་འོང་ཞེས་པའི་དམ་པའི་གདམས་ངག་དེ་ལས་ལྷག་པའི་གདམས་ངག་མཐོང་མ་མྱོང་ཟེར་ནས་པོ་ཏོ་བས་གསུངས་པ་ད་དོན་དག་དེ་རེད་བ། དམ་པའི་གདམས་ངག་ལ་མི་རྟག་པའི་འདུ་ཤེས་ལས་ལྷག་པ་མི་འདུག་དང་པོ་ཆོས་ལ་འཇུག་པ་ལ་དེ་ཡི་གྲོགས་བྱེད་ཀྱི་འདུག་ཆོས་དངོས་གཞི་ཉམས་ལེན་གྱི་སྐབས་སུ་ལ་མི་རྟག་པའི་འདུ་ཤེས་ཀྱི་གྲོགས་བྱེད་ཀྱི་འདུག་ཆོས་མཐར་ཕྱིན་པ་ལ་ཡང་མི་རྟག་པའི་འདུ་ཤེས་ཀྱི་གྲོགས་བྱེད་ཀྱི་འདུག་དེ་ཡི་ཕྱིར་ན་བདག་གི་གདམས་ངག་ཟབ་མོ་དེ་མི་རྟག་པ་ལས་ལྷག་པ་མཐོང་མ་མྱོང་ཟེར་ཡ་དེ་པོ་ཏོ་བས་གསུངས་དེ་ད་དེའི་དོན་རེད་འདུག་དེ་འདྲ་ཅིག་གིས་ང་ཚོའི་གི་སེམས་ལ་ཡང་མི་རྟག་པའི་འདུ་ཤེས་དེ་ད་ཡོང་གི་ཡོད་མ་རེད། དེ་མ་ཡོང་ན་ཆོས་པ་ལབ་པ་ཡིན་ན་ཡང་ད་ཐེ་ཚོམ་ཞིག་རེད། རེད་འདུག་ག་ཡང་དག་པའི་ཆོས་པ་ཡིན་དང་མིན་ང་ཚོ་བརྟག་དཔྱད་བཏང་དགོས་ཡ་ཐེ་ཚོམ་ཞིག་སླེབས་ཀྱི་འདུག་ག་མི་རྟག་པའི་འདུ་ཤེས་མི་འདུག་ག་དེ་འདྲ་ལ་བསམ་བློ་བཏང་ཡོང་དུས། འོ་དེ་ནས་མི་རྟག་པའི་འདུ་ཤེས་སྐྱེ་དགོས་བ། ག་དུས་ཤི་ཡོང་ངེས་པ་མེད་པ་བློ་སྣ་ཐུང་ཐུང་ཅིག་གི་ཐོག་ནས་བསྡད་ཀྱི་ཡིན་ན། ཆོས་ཉམས་ལེན་དེ་གནད་དུ་འགྲོ་ཐུབ་པ། ཆོས་དེ་ད་ལྟ་ཉིད་ནས་ཅིག་གི་སེམས་རྒྱུད་ལ་ཚུར་སྦྱར་ཐུབ་པ། སང་བྱེད་གནངས་བྱེད་ཀྱི་ཐོག་ལ་བསྡད་པ་མ་ཡིན་པ་ད་ལྟ་ཉིད་ནས་ཆོས་སེམས་རྒྱུད་ལ་ཚུར་སྦྱར་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་དུས་འཇིག་རྟེན་བྱ་བ་ཐོངས་ཟེར་ཡ་དེ་བསམ་བློ་དེ་འདྲ་ཞིག་ཐོག་ནས་བཏང་ཡོང་ན་དེ་ནས་ཆོས་རྒྱུད་ལ་འབྱོར་བ་རེད་འདུག་བ། ད་དེ་ཚོ་ཡང་དམའ་ས་སྐད་ཆ་རེད་བསམ་ཡ་དེ་སྐྱོན་རེད། ཡང་འགའ་ཤས་དེ་འདྲ་བསམ་བསྡད་ཀྱི་འདུག་བ། དེ་ཚོ་ལྟ་སྒོམ་མཐོན་པོ་སྐད་ཆ་བཤད་དགོས་རེད་མ་གཏོགས་ལས་འབྲས་ཟེར་ཡ་འདྲ་པོ་དང་མི་རྟག་པ་ཟེར་ཡ་འདྲ་པོ་དེ་ཚོ་དེ་དམའ་པོའི་སྐད་ཆ་རེད་བཤད་ཡོད་རེད། དེ་དེ་འདྲ་མ་རེད་ལ། ཆོས་དངོས་གཞི་བས་ཀྱང་སྔོན་འགྲོ་ཟབ་ཟེར་བླ་མ་འབྲི་གུང་པ་ཆེན་པོས་གསུངས་པ་ལྟ་བུ། དངོས་གཞི་ལས་ཀྱང་སྔོན་འགྲོ་ཟབ་ཀྱི་ཡོད་རེད། ག་རེ་ཟེར་ན་དངོས་གཞིའི་ཉམས་ལེན་དེ་རང་གི་སེམས་རྒྱུད་ལ་ཚུལ་བཞིན་དུ་འཇུག་མ་འཇུག་དེ་སྔོན་འགྲོའི་ཆ་རྐྱེན་ལ་རག་ལས་ཀྱི་འདུག་བ། ང་ཚོའི་ལུས་ངག་ཡིད་གསུམ་ལ་སྡིག་སྒྲིབ་ག་ཚད་ཅིག་ཡོད་རེད། ཉེས་པ་ག་ཚད་ཅིག་ཡོད་རེད། སྒྲིབ་པ་ག་ཚད་ཅིག་ཡོད་རེད། ལྷག་པར་དུ་སེམས་ལ་སྒྲིབ་པ་ག་ཚད་ཅིག་ཡོད་རེད། ཉི་མ་རེ་རེ་བཞིན་དུ་ཆགས་སྡང་གི་སྒྲིབ་པ་ག་ཚོད་ཅིག་བསགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་ཆགས་སྡང་གི་ཕུང་པོ་ཆགས་སྡང་གིས་བསགས་པའི་གི་ཉེས་པའི་ཕུང་པོ་རི་རབ་ཙམ་ཅིག་ནང་ལ་ཡོད་པ་དེ་ནང་ལ། ལྟ་བ་རྣམ་དག་ག་པར་སྐྱེ་གི་རེད། སྒོམ་རྣམ་དག་སྤྱོད་པ་རྣམ་དག་དེ་ཡོང་ཡ་མེད་པ། དེ་འདྲ་གི་ལྟ་སྒོམ་སྤྱོད་པ་ཡང་དག་པ་རང་གི་སེམས་རྒྱུད་ལ་ཡོང་ཡ་ལ་དང་པོ་སྒྲིབ་པ་སྦྱང་དགོས་ཀྱི་འདུག་ཨ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཆེན་པོར་བསྔོ་ཟེར་ཡན་ལག་བདུན་གྱི་ནང་ནས་བཤགས་པ་དེ་འདུག་བ། དེ་འདྲ་ཡིན་དུས་ང་ཚོ་སྡིག་པ་ལ་སྡིག་པ་དུ་ཤེས་ནས་བཤགས་པ་ཕུལ་དགོས་བ། བཤགས་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན་རང་རྒྱུད་ལ་སྒྲིབ་པ་དེ་ཇེ་ཉུང་དང་ཇེ་ཟབ་ཏུ་འགྲོ་བ་རེད། ཇེ་ཉུང་ཇེ་ཟབ་ཏུ་སོང་བ་ཡིན་ན་དེ་ཡི་སྟེང་དུ་དམ་པའི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་པའི་ཤེས་རབ་རྣམ་པར་དག་པ་སྐྱེ་བ་ལ་གོ་སྐབས་ཡོད་རེད། ཤེས་རབ་སྐྱེ་དགོས་ཡོད་རེད། ཐོས་པའི་ཤེས་རབ་མ་སྐྱེས་ན་བསམ་པའི་ཤེས་རབ་སྐྱེ་གི་མ་རེད། དེ་མ་སྐྱེས་ན་སྒོམ་བྱུང་གི་ཤེས་རབ་སྐྱེ་གི་མ་རེད། སྒོམ་བྱུང་གི་ཤེས་རབ་མ་སྐྱེས་ན་གནས་ལུགས་རྟོགས་པ་མི་སྲིད་པ་རེད་བ། འོ་དེ་འདྲ་ཡིན་དུས་ཅིག་གིས་ད་སྐྱོ་བ་སྐྱེ་ཞེས་པ་ཚིག་དེ་ཕར་བལྟས་ན་ལས་སླ་པོ་འདྲ་ཞིག་ཁོ་ངེས་འབྱུང་སྐྱེ་རེད་ཟེར་ཡ་ཅིག་རེད་དེ། ཡིན་ན་ཡང་དེ་ཟབ་པོ་ཅིག་སྐྱོ་བ་སྐྱེ་ཡ་དེ་ཟབ་པ་ཅིག་དང་ཁོ་གནད་འགག་ཆེན་པོ་ཞིག་ཐོག་ལ་ཡོང་བ་རེད། ཁ་སང་ངས་མི་བསྐྱོད་རྡོ་རྗེ་ང་ཚོ་ཐུན་བཞི་བླ་མའི་རྣལ་འབྱོར་དེ་ལུང་དྲངས་པ་ཡིན་པ། ངེས་པར་འཆི་བ་སྙིང་ནས་དྲན་པ་དང་། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ་ནས། ཞེན་ལོག་མཐའ་རུ་ཕྱིན་པའི་ངེས་འབྱུང་གིས། མི་བསྐྱོད་དགའ་བའི་བྱིན་རླབས་འཇུག་གྱུར་ཅིག་མི་བསྐྱོད་དགའ་བའི་བྱིན་རླབས་འཇུག་ཡ་ལ་མཚན་ཉིད་དེ་ཚོ་ཚང་དགོས་ཀྱི་འདུག